གྲུབ་ཐོབ་ཐང་སྟོང་རྒྱལ་པོའི་རྒྱབ་ཤར་ཕྱོགས་ཀྱི་ང་ཚོའི་ལྕགས་ཟམ་མང་པོ་ཅིག་ཡོད་རེད། ད་ལྕགས་ཟམ་གཅིག་དེ་ང་ཚོའི་འདི་མོན་ནུབ་པ་ལ་ཡོད་རེད། དེ་འདྲ་སོང་ཙང་ད་རེས་ང་འདི་ལྕགས་ཟམ་ལྟ་འགྲོ་གི་ཡོད། འདུག་བྱས་ས་ཡིན་ན། ང་ཚོ་གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་ད་རྒྱབ་ཤར་ཕྱོགས་ཀྱི་ལྕགས་ཀྱི་ཟམ་པ་མང་པོ་ཅིག་ཡོད། དེ་གཅིག་དེ་ད་ལྟ་ང་ཚོ་འདི་མོན་ནུབ་ཡོད་རེད། མོན་ནུབ་ལ་འདི་ཁྲིད་ནས། དེ་འདྲ་སོང་ཙང་ད་རེས་ང་འདི་ལྕགས་ཟམ་ནང་འོ་ད་གནས་མཇལ་ལ་ཡིན་ཟེར་དེ་ཞུ་འདོད་བྱུང་། གྲུབ་ཐོབ་སྔ་མ་ལྕགས་ཟམ་བཟོ་ཡི་སྐབས་སུ་ལྕགས་དེ་ཚོ་བརྡུངས་ཚར། ད་འདི་གང་ནི་བྲག་ཕུག་ཡིན། འོ་ད་དེ་ནང་ལོགས་ནས་འདུག་བྱས་ནས་བྲག་ཕུག་དེ་ཏག་ཏག་ཅིག་ཡི་གེ་ནང་ལ་ཡི་གེ་གང་གི་དེ་ཡིན་ཞུ། ཕན་ཆད་ཡི་གེ་དེ་ཡིན་ཚར། འོ་ད་དེ་འདི་ནང་ལོགས་འདུག་བྱས་ནས་བཟོ་རེད་ཟེར། ལོ་རྒྱུས་ཁ་ཅིག་ནི་མི་སུ་ཅན་འཇོག་གི་འདུག་ཟེར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ད་གྲུབ་ཐོབ་ཀྱི་ང་ད་འདུག་བྱས་ནས་ལྕགས་ཟམ་ཁ་ནས་ང་ད་འདུག་སླེབས་ཡིན་པ། དེ་ནི་ད་བུ་ཁ་ཤས་ཤིག་ཐུག་སོང་། ཁྱོད་ཚོ་འདི་ལྕགས་ཟམ་ཁ་གི་རེད། ད་ལྕགས་ཟམ་ཁ་གི་ཕོ་གསར་ཁ་ཤས་ཅིག་ཐུག་སོང་། དེ་ནི་ང་འདི་མར་ད་ལྕགས་ཟམ་ཁ་ནས་མར་འགྲོ་གི་ཡོད། ད་དེ་ད་ང་ཚོ་གྲུབ་ཐོབ་ཀྱི་ལྕགས་ཟམ་དེ་ངས་ཧ་ཅང་གི་རྩ་བ་ཆེན་པོ་དང་རིན་ཐང་ཆེན་པོ་བརྩི་གི་ཡོད། ལོ་རྒྱུས་ཀྱི་ཆ་ནས་ཡིན་ན་འདྲ། བཞེངས་ཡས་ཀྱི་ཆ་ནས་ཡིན་ན་འདྲ། བཞེངས་ཡས་ཀྱི་རྒྱུ་ཆས་ཀྱི་ཆ་ནས་ཡིན་ན་འདྲ། དུས་ཚོད་ཀྱི་ཆ་ནས་ཡིན་ན་འདྲ། གང་ས་ཀྱི་ཆ་ནས་ཧ་ཅང་གི་ད་ང་ཚོ་ཡུལ་སྐོར་སྤྲོ་འཆམ་ཡིན་ན་ཨ་ནི་ཅིག་ལྟད་མོ་ལྟ་ཡོད་པ་ཅིག་དང་། ཨ་ནི་དད་ལྡན་གྱི་མང་ཚོགས་ཡིན་ན་དད་པ་བྱས་ཡོད་པའི་གི་དེ་འདྲ་གི་ད་ག་རེ་ལབ་ཅིག་ང་ཚོས་རྩ་བ་ཆེན་པོ་གི་དངོས་པོ་ཅིག་རེད་ཟེར་དུས་སུ་ཅན་ལབ་ན་འགྲིག་གི་རེད། དེ་འདྲ་སོང་ཙང་ང་ནི་ཡིན་ན་ད་ག་རེ་ལབ་ཅིག་ཨོ་མཆོད་མཇལ་ལབ་ན་འདྲ། ད་ལྟད་མོ་ཟེར་ན་འདྲ། དུས་སུ་ཅན་ལྕགས་ཟམ་ཁ་སླེབས་དུས་ནང་ཅིག་ཕྱི་རྟེན་གྱི་ད་གྲུབ་ཐོབ་རིན་པོ་ཆེ་གི་དུས་བྱས་ནས་ད་གྲུབ་ཐོབ་ཐང་སྟོང་རྒྱལ་པོའི་དུས་སུ་གནང་བཞག་རྒྱུ་མཛད་པ་དེ་ཚོ་རྗེས་དྲན་བྱས་ད་དེ་འདྲ་གི་སྐལ་བ་བཟང་པོ་ནང་ཅིག་ཚོགས་ཡོད་དུས་བྱས་ནས། ད་འདི་རྒྱབ་ལོགས་ནང་གྲུབ་ཐོབ་ཀྱི་དེ་བྱས་བྲིས་འདུག་འདི་རྒྱལ་པོའི་གི་ད་ཞལ་ཐང་ཅིག་དང་དེ་ནས་དེའི་འོག་ནང་ལོགས་ནང་ད་དུས་ཚོད་དེ་ཚོ་ངོ་སྤྲོད་བྱས་ཀྱི་ཡོད་རེད། འོང་དུས་བྱས་ནས་གྲུབ་ཐོབ་ཀྱི་དུས་བྱས་ནས་ཁོ་ཚོ་ཡག་པོ་བྲིས་ཤག་འདི་མར་བྱས་ནས་འདིར་མར་ང་ནས་འདི་ཚོ་བསམ་བཟོ་བཟོ་བཏང་ན་རྒྱལ་ཁབ་རིམ་པའི་གི་སྲུང་སྐྱོབ་དམ་པའི་གི་སྡེ་ཚན་ནང་ལོགས་ནས་ད་ག་ལབ་གི་ཆི་གནའ་རྫས་ལབ་ན་མི་འདུག་གནའ་ཡི་རིག་གཞུང་ཟེར་ན་མི་འདུག་དེ་འདྲའི་ནང་ལོགས་བཞག་གི་ཡོད་གི་ཆགས་འདི་ཡོད་ར། འོ་ད་དེ་འདྲའི་ནང་ཅི་རེད། ད་འདི་མར་ག་རེ་ཟེར་གྲུབ་ཐོབ་ཚ་ནས་ད་ལྟ་འདི་མོན་ཡུལ་བཙུགས་ཚར་གི་ལྕགས་ཟམ་ཁ་ཅིག་ཡོད་ར། འོ་དེ་མར་དེ་ཚོ་ཚ་ཆེན་པོ་ན་དེ་འདྲ་རེད། ཚ་ཆེན་པོ་བྱས་དེ་ནི་འདི་ནང་ལོགས་གི་དེ་དེར། ཨོ་ལེ། ད་ང་ཚོས་རྒྱ་ལེ་ཟེར་དེ་འདྲ་ལབ་ར། འོ་དེ་འདྲ་གི་ཡོད་འཇོག་ཅིག་རེད་ད། ད་འདི་པའི་སྔོ་དེ་དུག་ལོག་ང་ཚོས་ནང་ཆོས་འཇིག་རིག་ན་ཅིག་ཡོད། འོ་ད་དེ་ནང་འདི་མགོ་དེ་ཞུ་ཅིག་འཇག་གི་རེད། ད་འདི་མར་དེ་མ་ད་ང་ཁ་ཤས་ཅིག་རེད་འདུག་ད་འདི་ནང་དེ་ཅིག་བྲིས་འདུག་ད་འདི་བྱས། འདི་བ་འདི་འདུག་བ། ལྕགས་དུ་སོང་འདི་བྱས་ལྕགས་ཁུག་འདི་རྒྱུ་འདུག་བ། འདི་ལྕགས་ཀྱི་དུ་བྱས་ཚོ་ལྕགས་དུ་སོང་། ད་རེས་འདིར་ག་འགྲོ་ཆོག་ངེས་བྱས་པ། སྔ་མ་ནས་ན་ང་ཚོ་འདི་ནང་ལྕགས་ཟམ་འགྲོ་ཆོག་མི་འདུག་ད་ལྕགས་ཟམ་གམ་གྱི་ཐོན་ཉེན་བྱས་ན་དེ་ཚོ་ལྕགས་ཟམ་གམ་ཐོན་གཅིག་པ་ར་ཁོ་འགྲོ་ཡ་ཡིན་ད། དེ་བྱས་ན་ལྕགས་ཟམ་རྙིང་པ་ར་དེ་འདྲའི་བཟང་པོ་བྱས་ན་དེ་བྱས་ན། སྔ་མ་ང་ཐེངས་གཅིག་དེ་དུས་ཚོད་འགྲོ་བཅུག་མི་འདུག་ད་དུས་ཚོད་འགྲོ་བཅུག་འདུག་ཨ། ད་འདི་བྱས་ཐབས་འདུག་ཟེར་བ། ཆུ་ནང་ལ་འདུག་ཟེར། ནང་ཆོས་ཀྱི་ནང་དེ་གང་ཐར་ཐུབ་ཡ་བྱས། ལྟད་མོ་ལྟ་ངན་དུ་ཚོད། ད་ནི་འདིར་འགྲོ་ཆོག་བ་བྱས་ཟེར། ལྕགས་ཟམ་ནང་ལ། ད་གྲུབ་ཐོབ་ལྕགས་ཟམ་ལྟད་མོ་ལྟ་བ་མ་ཚད་གྲུབ་ཐོབ་ལྕགས་ཟམ་གང་ནང་འགྲོ་ཡ་གི་ད། གྲུབ་ཐོབ་ལྕགས་ཟམ་སྒང་ལ་ང་རང་ཕར་འགྲོ་ཡ་གི་ད་ག་ལོག་གི་ནང་ཆོས་བྱེད་ཡ་གི་དེ་ཡང་དེ་སྐལ་བ་བཟང་པོ་གི་གོ་སྐབས་ཐོབ་སོང་ཟེར་དེ་ཞུ་བ་ཡིན་ད། ད་ལྕགས་ཟམ་བཟོ་སྟངས་ནང་དུ་འདུག་བྱས་འདྲ་བྱས། ལྕགས་འདི་འཐེན་འདུག་ལྕགས་འདི་ལ་འདུག་འདི་ལ་འདུག་སྔ་མ་སྒོ་བརྒྱབ་ནས་ནི་འདི། ལྕགས་ཀྱི་རིམ་པ་བྱས་པ་ཡིན་ན་ལྕགས་གཅིག་ ལྕགས་གཉིས། དེ་འདྲའི་འདི་ང་ཚོའི་ལྕགས་ཐག་ཆེན་པོ་ཡོད། འདུག་བ། འདི་ནང་ལོགས་འདུག་བྱས་ནས་རིམ་པ་བཞི་བཏང་འདུག་བྱས་ནས་བཟོ་བཞིན་འདུག་འདི། ད་དཔེ་སྐལ་བ་བཟང་པོ་བྱུང་སོང་ད་རེས། ག་རེ་ཟེར་ན། སྔ་མ་ང་འདིར་སླེབས། ལྟད་མོ་ལྟ་ཡ་ཙམ་མ་གཏོགས་དེ་ལྕགས་ཟམ་སྒང་ནང་འགྲོ་ཡ་གི་སྐལ་བ་དེ་བྱུང་མ་སོང་། ད་རེས་ལྕགས་ཟམ་སྒང་ནང་ཕར་འགྲོ་ཡ་གི་སྐལ་བ་དེ་བྱུང་སོང་། ཞེ་དྲག་གི་དགའ་པོ་བྱུང་སོང་ང་རང་ཡིན་ན། དེ་བྱས། ད་ལྕགས་དེ་ཚོ་འདི་འདྲའི་བཙུགས་ཤག་ཤིང་དུ་བྱས་འདི། འདི་གང་འདི་བྱས། ཡང་ད། ལྕགས་སྡེ་ཚན་གཅིག་དེ། གཉིས། གསུམ། བཞི། བཞི། ཨ་ནི། ལྔ། དྲུག་ད་ལྟ་སྟོང་དུ་གདུང་མ་དང་དེ་འདྲའི་བྱས་འདུག་བཏང་འདུག་དུག་བཟོ་འདུག་དེ། རེད་ད་ཚོ་ད་ལྕགས་ཟམ་སྒང་། དེ་རེད། ང་མཉམ་དུ་ཡང་ཕྱི་རྒྱལ་སླེབས་སོང་ག་ཕྱི་རྒྱལ་སླེབས་སོང་། དེ་བྱས། ཤོག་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 ད། ཤོག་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 ཨོ། དེ་དེ་དེ་དེ། ད་ངའི་རོགས་པ་ཅིག་ཡ་དེ་འདྲ་སླེབས་སོང་། ལྕགས་ཟམ། རོ་ཟེར་ར་ཞིག་ད། ད་འདི་གང་མ་ནི། ཅི་འདྲ་དེ་ནི་གང་ནི་མ། གྲུབ་ཐོབ་ལྕགས་ཟམ་གང་ནི་མ་ག་འདྲ་འདུག་ང་ཚོའི་གཉེན་གྱི་གནས་ན་རེད། ད་འདི་ནང་མ། ལྕགས་ཟམ་འདི་འདིར་མ་ཅི་ནས་གི་དྲན་སོང་། ད་ལྕགས་དྲུག་བཏང་འདུག་ལྕགས་དྲུག་དེ་དང་མཉམ་དུ་ནོ། ད་སྔ་མ་འདི་ག་ཡིན་གྱི་ར་སྨྱུག་མ་གི་བཏང་འདུག་སྨྱུག་མ་གི་སྨྱུག་སིལ་འདྲ་བོ་བཟོ་ནས། ཨོ་ད་དུས་སུ་རེད་འདི། ད་འདི་ལ་མིང་ག་ལ་ཟེར་གྲུབ་ཐོབ་ལྕགས་ཟམ་ཟེར། གྲུབ་ཐོབ་ཐང་ཐང་རྒྱལ་པོ་གི་ཇོ་ཇོ་ལྕགས་ཟམ། ད་གྲུབ་ཐོབ་ཐང་ཐང་རྒྱལ་པོའི། གྲུབ་ཐོབ་ཐང་ཐང་རྒྱལ་པོའི་དེ། ད་ག་དུས་བྱེད་ཡ་ཡོད་དེ། ང་ཚོའི་མཁྱེན་གསལ་ལྟར་རེད། གྲུབ་ཐོབ་ཀྱི་ལྷ་མིན་གྱི་འཁྲབ་ཚན་བརྒྱད་བསྟན་པའི་བྱེད་ཡ། དེ་ནས་གྲུབ་ཐོབ་ཀྱི་ལྕགས་ཟམ་མང་པོ་བཙུགས་ཡ། ཨ་ནི་ཤིང་གི་འཛམ་པ་བཙུགས་ཡ། ཨ་ནི་དེ་བཞིན་དུ་ནང་། ཨ་ནི་གྲུབ་ཐོབ་ཀྱི་ག་རེ་གནང་ཡོད་རེད་ཟེར་བ་ཡིན་ན། ཨ་ནི་ཤེལ་དང་དེ་འདྲ་གི་མང་པོ་ཅིག་གནང་ལབ་འདུག་ད་དུས་རབས་13་དང་14་གི་ནང་ལོགས་ནང་ཟེར་ལ་ང་ཚོ་བོད་གངས་ཅན་ནང་ལོགས་ནང་གཞུང་འབྲེལ་མ་ཡིན་པའི་སྒེར་པ་ཅིག་གིས་འདུག་བྱས་ནས་ད་གཏན་འབེབས་བྱས་ཤིང་དེ་གྲུབ་ཐོབ་དེ་ཧ་ཅང་གི་བཀའ་དྲིན་ཆེན་པོ་རེད། ད་འདི་རེད་བྱས་ནས་སྐབས་དེ་དུས་ནང་མི་ཁོ་ན་གི་ཐོག་ནས་འཛམ་གླིང་གི་ལོ་རྒྱུས་ཀྱི་ཐོག་ལྟ་འོང་ན་ལྕགས་ཟམ་བཙུགས་ཡ་དེ། ད་ཐེངས་དང་པོ་ལབ་འདུག་སྔ་ཤོས་རེད་ལབ་འདུག་ད་ཡིན་ནའང་ལོ་རྒྱུས་དེ་ཚོ་བྲིས་ཏེ་ཞིབ་འཇུག་ཏག་ཏག་ཡིན་གསལ་པོ་དེ་རེད་མ་གཏོགས་ཡིན་ནའང་མི་ཚོ་གིས་བཤད་སྲོལ་བྱས་པ་རེད། ཨ་ནི་ཁོ་སྔ་ཤོས་རེད་ཟེར། གྲུབ་ཐོབ་ལྕགས་ཟམ་དེ་འཛམ་གླིང་སྒང་ལྕགས་ཟམ་ནང་ལོགས་ནས་ལྕགས་ཀྱི་འཛམ་པ་ནང་ལོགས་ནས་སྔ་ཤོས་ཨང་དང་པོར་བཙུགས་འཇོག་འདུག་ཟེར་རེད། དེ་ལས་སྔ་ཙིག་གི་འཛམ་པ་མི་འདུག་ཟེར་འདུག་ཟེར་ལབ་འདུག་ཡིན་ན་ད་དེ་ཚོ་བལྟས་ཏེ་ཞིབ་འཇུག་དང་བརྟག་དཔྱད་ག་འདྲ་ཡིན་ཧ་གོ་མེད། གང་ལྟར་ལྕགས་དེ་ཚོ་འདུག་ཟེར་རེད་ཞེ་འདི་འདི། ལུང་ཟིན་ཏེ། ལྕགས་བཟོ་སྟངས་ཅིག་ཡོད་ར། ལྕགས་འདི་ནང་ལྕགས་དྲུག་བཏང་འདུག་གཡས་ནས་གཉིས། གཡོན་ནས་གཉིས། ཨ་ནི་དཀྱིལ་མ་ནང་གཉིས། ལྕགས་དྲུག་བཏང་འདུག་ཅེས་བཟོ་བྱེད་ཀྱི་རེད་འདུག་ད་འདི་ནང་ཕར་བཅད་འོ་དེ། དེ་ག་རང་གི། རེད་ཅེས། འདི་ནང་ཤིང་དེ་ཚོ་འདི་རེད་ཅེས་བཙུགས་འདུག་ད་ཁོ་འདུག་འདུག་འདི། ལྕགས་ཟམ་ཕར་འདུག་ཅེས། ཡ་ད་འདི། ལྕགས་ཟམ་གི་དེ་བྱས་ད་ལྕགས་ཟམ་སྒང་ཚུར་ཐོན་གཉིས་འགྲོ་ཚར་སོང་། ད་ང་ཕར་ཐོན་གྱི་དུས་སུ་འགྲོ་ཡ་ཡིན་ད། རྣམ་པ་ཚོ་གཟིགས་དང་ལྕགས་ཟམ། གྲུབ་ཐོབ་ལྕགས་ཟམ། ཡ་ད། ལྕགས་ཟམ་སྒང་ལ་ཕེབས་ཤོག་ཟེར། ལྕགས་ཟམ་སྒང་ལ་མར་པར་དུ་དུ་ནས་ལ། ལྟོས་ཟེར། ཞིང་ལོག་ཁོ་ན་འདྲ་གི་མ་རེད། འདི་མར་ཕྱི་ཚུལ་དང་ཆུ། རེད་ཅེ། ཆུ་འདྲ་འདུག་ཟེར། གྲུབ་ཐོབ་ལྕགས་ཟམ་སྒང་རེད་དོ་དེ། ད་དེང་སང་འདི་ཕྱོགས་ནང་ལྕགས་གཉིས་འདུག་ཕར་ལྕགས་གཉིས་འདུག་འོག་ལྕགས་གཉིས་འདུག་ལྕགས་དེ་འདུག་ཨོ་ད་ག་ལོག་གི་གདུང་ནས་ལྕགས་དྲུག་འདུག་ཅེས་བླུགས་འདུག་ཡིན་ནའང་དེ་ཚོ་འདི་ག་འགྲོ་ན་འདི་གས་མི་འདུག་ག་རེ་བྱས་ཙང་དེའི་འོག་ནང་ཨ་ནི་ད་དེང་དུས་ཀྱི་བྱེད་སྟངས་བྱས་ལྕགས་ཀྱི་ འདི་གཟི་མ་ར་མགོ་ལོག་ཨོ་ད་དེ་བྱས། ཨ་ནི་དེའི་སྒང་ལ་ཡང་བསྐྱར་དེ་བྱས་ཤག་ག་ལ་དགོས་ད། ཨོ་སྨྱུག་མ་གི་དེ་འདྲ་ཡག་པོ་བཟོ་ཤག་ཨོ་དེ་འདྲ་བྱུང་། ད་ལྕགས་ཟམ་བྱས་པ་སྐལ་བ་བཟང་པོ་བྱུང་སོང་། ད་ལ་ཁན་ག་ལེ་ཡ། འགྲོ་འགྲོ་ཡ་ད། འདི་ལ་ཡ་འགྲོ། ད་ནི་ད་རེས་ད་འདི་འོག་ནས་མ་ང་ཚོ་གྲུབ་ཐོབ་ཀྱི་བྱིན་གྱིས་བརླབས་པའི་གི་ཚ་ཆུ་ཅིག་ཡོད། ཨོ་ཚ་ཆུ་དེ་ཁར་ཅིག་དང་། རྒྱལ་བ་སངས་རྒྱས་རྒྱ་མཚོ་གི་ཨ་ཞང་གི་ནང་ལོགས་ཅིག་འགྲོ་དགོས་བསམ། ཨོ་ད། ཆ་ཡི་ན་འདི་འདུག་སེ་ཡིན་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། དེ་ནས་འདིར་ལྕགས་ཟམ་ད། ཤོག་ཡ། ད་འདི་མོན་གྱི་མཁས་པ་གྲོང་ཚོ་རེད་དོ། མཁས་པ་དེ་ཚོ་ཡོད་ཚ། མཁས་པ་གྲོང་ཚོ། ད་དེ་ནི་ཕ་བྱང་གདོང་དང་གོང་དཀར་དང་དེ་ཡོད་ར། ད་ད་ནི་ང་འདི་ལྕགས་ཟམ་ཁ་ལ་ཡོད། ལྕགས་ཟམ་ཁ། ད་ལྕགས་ཟམ་ཁ་ནི་མི་ཚང་ཡོད་ད་ཅི་ཡང་མཐོང་ཡ་མི་འདུག་ད་ཁོ་ཚོ་ཁང་པ་ནང་ལོགས། ངས་མེ་ཏོག་དེ་ཡག་པོ་བལྟས་ཤག་སྔོན་མ་གི་ལུང་པ་ཕ་གི་དེ་རེད། གོང་དཀར། ཕ་གི་དེ། དེ་ཕར་ཕྱོགས་ཀྱི་དེ་བྱང་གདོང་རེད། དེ་ཕར་ཕྱོགས་ཀྱི་དེ་མཁས་པ་རེད། བྱང་གདོང་དེ་ཧེ་པ་ཁ་ཁ་རེད། ད་དེ་འདྲའི་པ་དགའ་པོ་ཨ། ད་ཤིང་ཏོག་ཟ་ཁ་ཕེབས་ཤོག་ད་འདི། ཤིང་ཏོག་མང་པོ་ཞིག་བཏགས་འདུག་འདི། ཤར་ནུབ་གྲོང་ཚོར་འཛུལ་འགྲོ་གི་ཡོད་ད་ང་། ཤར་ནུབ་གྲོང་པ་རེད། ད་འདི་ནང་ཁང་པ་རྙིང་པ་ཨོ་ཙི་ལྟ་ཡ་ཡོད་རེད། ཁང་པ་རྙིང་པ་འདི་འདི་འདུག་བ། རྩིས་པ་བརྗོད་བྱ་ཀྱང་། གྲོང་ཚོ་འདིར་མིང་ཤར་ནུབ་གྲོང་ཚོ་ཟེར། རྩིས་པ་དེ་ཚོ་གནའ་སྔ་མོ་གི་བརྗོད་སྟངས་བྱས། འདི་ནང་ལོགས་འགྲོ་ན་ཡང་གྲོང་ཚོ་གི་ཁང་པ་དེ་དེའི་ཐང་ཡང་། ད་འདི་སྐད་གྲགས་ཆེན་པོ་ཡིན་ལ་རེད། འདི་ནི་གདོང་ཚ། འདི་འཁྲུག་སོང་། སྲུང་མ་ཟེར་གི་གྲོང་ཚོ་འདི་ནས་སླེབས་དེ་བྱེད་དགོས་དྲན་སོང་། ཨོ། སྲུང་སྲུང་པ་མ་ཟེར་འདྲ་ཅིག་ཡོད་དེ་ཉོ་གི་དྲན་སོང་། ད་འདི་ཡར་སླེབས་ཚར་ཤག་ད་འདི་ཤར་ནུབ་ནས་ཡར་སླེབས་ཚར་འདུག་ཡང་གྲོང་པར་འཇུས་ཏག་ཏག་མེད། སྲུང་མ་ཏག་ཏག་ཧ་མ་གོ་བ་བྱས། ད་ང་ཤར་ནུབ་ནས་ཡར་སླེབས། ཤར་ནུབ་ནས་ཡར་སླེབས་ཚར་རེད། ཨ་ནི་སྲུང་སྲུང་པ་མ་རག་མ་རག་རག་ཡོད་མ་ད། ད་འདི་རེད། ལྟོ་ཚ་ཅིག་ཤེས་ད་ང་འདི་ཐོག་ཁ་བསྡད་འདི། ང་འདི་ཐོག་ཁ་ན། རེད། སྐུ་ཤང་ཐང་འགྲོ་གི་ཡོད་དོ། སྟག་གི་ཁ་ལག་སྤྲད་ས། ད་ང་ད་ལྟ་ག་པར་སླེབས་ཡོད་ཟེར་ཡིན་ན། ང་ཚོ་རྒྱལ་བ་འབྲུག་པ་ཚངས་དབྱངས་རྒྱ་མཚོའི་གི་ཨ་ཞང་གི་ནང་ལོགས་ན་འདུག་བྱས་ན། ཡིན་ནའང་ད་རེས་མི་ཡོད་ཀྱི་ཧ་གོ་མ་སོང་མ་གཏོགས། གང་ལྟར་ཀྱང་ཨ་ཞང་གི་ནང་ལོགས་ནང་ག་རེ་ཡོད་རེད་ཟེར་ཡིན་ན། ཨ་ནི་སྡེ་པ་གཞུང་གི་ད་གསོལ་རས་གནང་བཞག་རྒྱུ་ཅིག་ཡོད་ར། ད་རྗེ་གི་ཡོངས་གཏོང་པ་དང་དེ་སྐད་བྲིས་ཏེ། ད་དེ་ཚོ་མང་པོ་ཅིག་གསེར་བྲིས་དང་དེ་འདྲ་གི་ཡོད། ཨོ་དེ་སྐད་བྲིས་ཏེ། སྐབས་དེ་ཨ་ནི་ཨ་ཞང་དེ་གྲུང་པོ་ཡོད་ས་རེད་ད། ད་ནང་མི་དེ་ཚོ་ཅིག་བྱས་ན་ཡར་ཕེབས་ཡིན་གྱི་ར། ཨ་ནི་ཨ་ཞང་དེ་འདི་པར་བཞུགས་འདི་རེད། དེ་ནི་ཨ་ཞང་གི་ནང་ལོགས་ལ་ད་ག་རེ་ལབ་དགོས་ཀྱི་རེད། དེ་ནི་དེ་བྱས། ཨོ། སྡེ་པ་གཞུང་མ་གནང་བཞག་རྒྱུ་གི་གསོལ་རས། ད་ཅིག་རྙིང་པ་གནང་བཞག་རྒྱུ་གི་ད་ལྟ་དེ་ཅིག་ཡོད་ར། ཡོངས་གཏོང་པ་ད་འབུམ་དང་དེ་འདྲ་གི་8000་པ་དང་20000་པ་དང་དེ་ཚོ་མང་པོ་འདུག་དེ་སྐད་བྲིས་ཏེ་འདི་ནང་ལོགས་མཇལ་ཡ་ཡོད་རེད། ང་ཐོན་ཅིག་འདི་པ་སླེབས་ཡིན་པ། སླེབས་དུས་ནང་ས་བ་ཟླ་དུས་ཚོད་ནང་རེད། ད་དུས་ཚོད་སྟོན་མཇུག་གི་དུས་སུ་འདུག་ཅེས་སླེབས་ནས། ད་གཉིད་བཅག་ཡག་གི་འདུག་ཅེས་ནས། ད་ག་རེ་ལ་གོ་སྐབས་འདུག་ཅེས་ཐོབ་སོང་ཟེར་དེ་བཞིན་དུ་བྱུང་། འདི་ནང་ལོགས་ད་མེ་ཏོག་འདི་ཚོ་རིགས་དེ་ད་དུས་ཚོད་དུ་མི་འཛའ་བཟོ་ཚར་ཤག་ད་མི་ཚོང་མེད་ཚར་ཐུབ་མ་རེད། ད་ད་ལྟ་མི་ཚོང་གི་མཐོང་ཡ་མི་འདུག་དཀོན་གཉེར་དང་དེ་འདྲ་གི་མཐོང་ཡ་མི་འདུག་དཀོན་གཉེར་དེ་གི་ཐུག་ན་ད་ང་གི་རོགས་པ་ཁ་ཤས་ཅིག་འདིར་ཕེབས་མྱོང་མི་འདུག་དེ་བྱས་རོགས་པ་ཚོ་དང་ང་ཚོ་མཉམ་དུ་འདུག་བྱས་ནས་སླེབས་པ་ཡིན། རོགས་པ་ཚོ་ཅིག་མཇལ་ཁ་ཅིག་ཐོབ་ན་བསམ་རེ་བ་བྱས་སླེབས་པ་ཡིན། ད་ད་དཀོན་གཉེར་མཇལ་ཡ་མི་འདུག་ད་དཀོན་གཉེར་ག་པར་ཕེབས་ཧ་གོ་མ་སོང་། ད་འདུག་བྱས་ད་ང་འདི་དགོན་པ་ནང་ལོགས་འདུག་བྱས་སླེབས་པ་ཡིན། པ་ཅིག་ཡོད་ན། མེ་ཏོག་ཡག་པོ་ཤར། འདི་ནང་ལ་སྐུ་གསུང་ཐུགས་རྟེན་རྙིང་པ་ཁ་ཤས་ཤིག་ཡོད་དེ་ཅིག་མཇལ་དགོས་དྲན། ཡིན་ནའང་དཀོན་གཉེར་དེ་མི་འདུག་ཨ། སྒོ་ཕྱེ་མཁན་ཅིག་དང་བསྟན་མཁན་ཅིག་དང་མི་འདུག་ཝེ། སྐལ་བཟང་། ཁོ་གཉིས་འདུག་ཨེ། རག་མ་རེད། མི་འདུག་ཨེ། མི་འདུག་ཨ། འདི་ལོ་ད་དཔེ་ཆ་རྙིང་པ་དེ་ད་དཔེ་རེ་ཟ་བ་དེ། དེ་དེར་8000་པ་དེ། དེ་ག་རེ། ག་ལོ་འདི་ལོ་དེ། གསེར་གྱི་ལ་བཞག་ཨ་ནི་གླེགས་བམ་ལ་བཞག་གསེར་གྱི་གླེགས་བམ་ཟེར་ག་ལ་རེད། གསེར་གྱི་བྲིས་ཀྱི་ཡོད་མཁན་ནི་དཔེ་གསེར་བྲིས་ཀྱི་གླེགས་བམ་རེད་ལབ། ས་ནི་གསེར་རེད་གསེར་རེད་འདུག་ནི། ནང་འཇུག་བྲིས་བྱས་ནི། འདི་དེ་ཡོད་ཡིན་ས་ད། འབུམ་གཅིག་པུ་རེད་མི་འདུག་བཀའ་འགྱུར་ཡོད་ཡིན་ས་གཅིག་རྩི་དང་བརྒྱ་ཡོད་ས་རེད། བཀའ་འགྱུར་108་ཡོད་ས་རེད། རེད་རེད། བཀའ་འགྱུར་འདུག་བཀའ་འགྱུར་འདུག་འདི། བཀའ་འགྱུར་པོ་རྙིང་པ་དུ་བྱས། དེ་རྙིང་པ་རྙིང་པ་རེད་ནི། བྲིས་ཤིང་རྒྱུ་རེད་ནི། འདི་ཤོག་གུ་དེ་ནང་ཆོས་ང་ཚོ་བོད་ཤོག་འདྲ་བོ་དེ་མི་འདུག་རེད་མི་འདུག་ད་ནི། འདི་ཤོག་གུ་དེ་བོད་ཤོག་རེད་མི་འདུག་རྒྱ་ཤོག་ནང་བཞིན་འདི་མཐུག་པོ་ཞེ་པོ་ཅིག་ཡོད་དེ། སྔ་མ་ང་ཚོ་འདི་བཏོན་ནས་ཅིག་ཀློག་ཅིག་དེ་ཀློག་ཡིན་པ་ང་ཚོ་འདི་ཀློག་འདི། འདི་ས། ད་འབུམ། འདི་གདུང་རྟགས་རྙིང་པ་འདི་རེད། ད་དུས་གསུམ་འདི་ནང་ཚང་མ་གསར་པ་ཅིག་ཕུལ་འདུག་ནི། རྟ་པ་འབུམ། མདོ་པ་པ། མདོ་ཆ་པ། མདོ་ཆ་པ། རྒྱུད་ཀ་བ། ཨ་ལེ་ལེ་ལེ། འདི་ཚང་མ་རྒྱུད་རེད། རྒྱུད། རྒྱུད་བར་དུ་ཆད། རྒྱུད་ཆ་པ། ཉུང་ཉུང་བྱུང་། ད་འདི་ནས་མང་པོ་ཅིག་རེད་ད་འདི། ད་དུས་སང་སྔ་མ་འདི་ནོ། ཚང་མ་རྙིང་པ་འདུག་ཟེར། ད་ཞལ་གསོ་ཅིག་ཕུལ་ཤག་ཚང་མ་ཞལ་གསོ་ཕུལ་ནས་ཡག་པོ་བཟོ་ཤག་འདི། རྒྱལ་བ་ཚངས་དབྱངས་རྒྱ་མཚོ་གི། ད་དེ་བྱས། མི་འདྲ་བྱས། ཡབ་བཀྲ་ཤིས་བསྟན་འཛིན། རྒྱལ་བ་ཚངས་རྒྱ་མཚོ་གི་ཡབ་བཀྲ་ཤིས་བསྟན་འཛིན་སྐུ་འདྲ་བྱས། རྒྱལ་བ་ཚངས་རྒྱ་མཚོ་སྐུ་འདྲ་བྱས། ཨ་ནི་འདི་ཡུམ་ཚངས་ལྷ་མོ། ཡུམ་ཚངས་ལྷ་མོ་གི་སྐུ་འདྲ་བྱས། འདུག་བྱས། ད་དེ་དད་པ་བྱམས་ལྡན་དེ་སྐུ་བྱས་བྱས། དེ་ནས་ད་འདི་ནང་རྒྱལ་པོ་སྲོང་བཙན་སྒམ་པོའི་སྐུ་གཅིག་འདུག་ད་འདི་ནང་རྒྱལ་བ་བྱམས་པ། ད་འདི་ནང་བླ་མ་ཨོ་རྒྱན་བཟང་པོ། བླ་མ་ཨོ་རྒྱན་བཟང་པོ། ད་འདི་ནང་ལོགས་ནང་ད་དེ་ཚོ་འདུག་པར་དེ་ཚོ་མང་པོ་ཅིག་དེ་ཚོ་འགྲེལ་བཤད་མང་པོ་ཅིག་འདུག་ག་རེ་རེད། ཆུ་དེ་དེ་རེད་ད། ག་རེ་རེད། མི་གི་སྒྲུབ་ཆུ་དེ་སྒྲུབ་ཆུ་མཇལ་ས་འགྲོ་ཡ་རེད། ན། དེ་རེད། འདི་ཚོ་ཚང་མ་ཞལ་ཟས་ཕུལ་གཙང་མ་ཡག་པོ་བཟོ་བྱས། སྔ་མ་འདི་ནང་ཟི་ལིང་དགུ་རིང་བྱས་ནས་ང་སྐྱེས་ཡོང་དུས། ད་འདིར་གོང་ས་མཆོག་སྐུ་པར་བཞག་ཚར་དེ་ཡག་པོ་བཟོ་བྱས་ནས། ད། འདུག་སེ་རེད་ཤག་འདུག་སེ་རེད་ཤག་ད་འདི་ནང་ལ། ད་གསུང་དེ་ཚོ་རེད། གསུང་འདི་འདྲ་རིགས་ཁ་ཤས་ཅིག་འདུག་ད་ག་འདི། འདི་ནང་ལ་གསུང་། རྒྱལ་བ་དྲུག་པ་གི་སྐབས་ཚུན་ཆད་ཀྱི་ད་ལོ། དེ་འདྲའི་བྱས་ན་གསུང་དེ་ཚོ་གསུང་། ད་ལོ་400 500་དེ་འདྲའི་འགྲོ་ཚར་འཇུག་གི། ད་དེ་འདྲ་རེད། གསུང་འདི་རེད། ཌོ་ནེ་ཤན་བོག་སི་ནས། ད་བླུག་ཡ་ཡོད་ན་བླུག་ནས། ཧ་ཡོ། ཨེ་ད་ཆེ་བ་ཡོད། འདི་ཆེ་རྒྱལ་བ་ཚངས་རྒྱ་མཚོའི་གི་ཨ་ཞང་གི་ནང་། ད་ད་ལྟ་ཁོ་ཚོའི་གི་ཁང་པ་རྙིང་པ་འདི་ནང་ལོགས་འདི་གི་ད་བཟོ་ལྟ་ན་དེ་ཁང་པ་རང་འཇགས་རེད་ལབ་འདུག་ད་འདི། འདི་རྒྱལ་བ་ཚངས་རྒྱ་མཚོའི་གི་ད་ཨ་ཞང་གི་ནང་ལོགས། ཁ་ཤས་ཀྱིས་ཡང་རྒྱལ་བ་ཚངས་རྒྱ་མཚོ་འདི་པ་འཁྲུངས་ཟེར་མཁན་དེ་འདྲ་རིགས་ཅིག་འདུག་འདུག་ཨ། ད་རྣམ་པ་ཚོ་གཟིགས་དང་། འདི་རྒྱལ་བ་ཚངས་རྒྱ་མཚོའི་གི་ནང་ལོགས་ཀྱི་ཨ་ཞང་གི་ནང་གི་ད་ག་ལབ་དགོས་ཀྱི་ད་སྟག་གི་ཨ་ནི་ཁ་ལག་སྤྲད་ས་འདུག་བྱས་ནས་ད་དེ་འདུག་དེ་ནི་ད་ནི་ང་སྡོད་འདུག་ས་འདི་གང་ནང་ལོགས་སྟག་གི་ག་རེ་ཡིན་ན་ཁ་ལག་ཏུ་བརྫི། དེ་ནི་འདི་ནང་ལོགས་ཕར་སྤྲད་ཀྱི་རེད་ཟེར། ད་རྒྱལ་བ་ཚངས་རྒྱ་མཚོའི་གི་ཨ་ཞང་ནང་ལོགས་ཀྱི་མནའ་མ་གི་འདུག་བྱས་འགྲེལ་བཤད་རྒྱག་གི་འདུག་ཨ་ནི་མི་ཁ་ཤས་ག་རེ་ལབ་འདུག་ཟེར་བ་ན། རྒྱལ་བ་ཚངས་རྒྱ་མཚོ་སྤྱིར་བཏང་ནི་ཨོ་རྒྱན་གླིང་ནང་ལོགས་མནའ་མ་འགྲོ་ས་དེ་དང་ཨོ་རྒྱན་གླིང་ནས་ཡར་རེད་ཟེར། ཡིན་ན་རྒྱལ་བ་ཚངས་རྒྱ་མཚོ་འཁྲུངས་རན་ཁ་ཨ་མ་ཚངས་ལྷ་མོ་འདི་ནས་མར་ཕེབས་ནས་འདི་པ་འཁྲུངས་རེད་ཟེར་རིགས་གཅིག་དེ་འདྲ་བཤད་ཀྱི་འདུག་གང་ལྟར་བཤད་སྲོལ་མ་འདྲ་བ་གཉིས་འདུག་ཟེར། རྣམ་པ་ཚོ་འདི་ཞུ་འདོད་བྱུང་། གང་ལྟར་ཀྱང་དེ་ནས་རྒྱལ་བ་ཚངས་རྒྱ་མཚོ་གི་ཨ་ཞང་གི་ནང་དེ་འདི་རེད་ཤག་ཟེར་ནི་ཁང་པ་ད་ག་རང་རེད་ཤག་ཁོ་ཚོ་ཏོག་ཙམ་ཅིག་ཡང་བསྐྱར་བཟོ་བཅོས་ནང་གཏུགས་ཤག་འདུག་བྱས་ནས་ད་རེས་ང་འདུག་བྱས་མཇལ་ཁ་རག་སོང་། དེ་སྔ་མ་ཐེངས་གཅིག་མཇལ་ཁ་རག་སོང་། ད་རེས་ཐེངས་གཅིག་མཇལ་ཁ་རག་སོང་། འོ་འདུག་བྱས་ནས་ང་རང་ངོས་ནས་ཡིན་ན་སྐལ་བ་བཟང་པོ་བྱུང་སོང་བསམ་སོང་ན་བྱུང་། ཨ་ཅེ། ད་ག་ལབ་ཀྱི་ཁོ་ཚོ་སྦྱིན་བདག་ནང་བཀའ་དྲིན་ཆེ་ལ། ཨ་ཡེ་བཀའ་དྲིན་ཆེ་ལ། བཀའ་དྲིན་ཆེ། བཀའ་དྲིན་ཆེ་ལ། ཡ། ये आमा का? ཨོ། འདི་རྒྱལ་བ་ཚངས་རྒྱ་མཚོའི་གི་ཨ་མ་གི་སྐེ་ལ་རེད་ཟེར། སྐེ་ལ་ཅན་ཁྱིམ་ཚང་གི་ཕར་སྤྲད་བྱས་འཇོག་གི། འོ་འདུག་སེ་རེད་གསུངས་འདུག་འདི་ནང་ལོགས་འདུག་བྱས་འདྲ་ཞིག་ཐོག་ཁ་ལ། ད་ཁོ་ཚོ་ལོགས་ན་འགྲོ་དགོས་ལབ་ཐོག་ཁ་སླེབས་ཡིན་པ། ད་ནང་ལོགས་ནང་མཇལ་ཡ་ཁ་ཤས་ཅིག་ཡོད་ཟེར། ཁོས་ང་ནི་འོ་མཇལ་ཁ་བཏང་དགོས་གསུངས་འདུག་ད་འདི་བྱས། འོ་འདི་ནང་རྒྱལ་བ་ཚངས་རྒྱ་མཚོའི་གི་ད་འདི་ཨ་ཞང་གི་ནང་ལོགས་ཁང་པ་དེ་ཚོ་ད་རང་རང་འཇགས་རེད་ལབ། དེ་ནང་ལོགས་ཁོ་ཚོས་ཏོག་ཙམ་ཅིག་བཟོ་ལྟ་སྤྲད་ཡིན་ལབ། དེ་རེད་ཟེར། དེ་འདི་ནང་ལོགས་ནང་ད་མཇལ་ཡ་ཁ་ཤས་ཅིག་ཡོད་ལ། ཨ་ནི་རྒྱལ་བ་ཚངས་རྒྱ་མཚོ་ད་ངོས་འཛིན་བྱེད་མཁན་གྱི་ཕེབས་མཁན་ཅིག་ཡོད་ར། ཨོ་དེ་སྐད་ཀྱི་ཅ་ལག་ཁ་ཤས་ཅིག་ཁ་བསྟན་ཡ་ཡོད་ལ་སོང་ང་། འདུག་ཅེ། ཨོ་བཀའ་དྲིན་ཆེ་ཨ། ཡ། ཨོ། पहले तो ना हो, हाँ। पूरा यहाँ में शिफ्ट किया ना, ये गोर जी। पहले पूरा ये यहाँ में था वो। हाँ, वो तो शिव जी है ना, शिव जी। हाँ, लामा ལྕགས་ཟམ་པ། हाँ, शिव जी। ये རྒྱལ་བ་ཚངས་རྒྱ་མཚོ་शिव जी है क्या? नहीं, लामा ལྕགས་ཟམ་པ། བླ་མ་ལྕགས་ཟམ་པ་གི། ཨོ། འདི་ད་ལྟ་གྲུབ་ཐོབ་ཀྱི། གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་ཞབས་རྗེས་ཅིག་འདུག་བྱས་ན་འདུག་ये उधर क्या है? ये घोड़ा बनने के लिए ना, गुड। हाँ। आज मेहमान खास वाला आएगा वाला, ये घोड़ा बनने के। हाँ। हाथ नीचे ना करा वाला। ཨོ། ད་འདི་ནང་ལོགས་ནང་ད་མཇལ་མ་མྱོང་བ་ཅིག་མཇལ་འདི་འདུག་གྲུབ་ཐོབ་ཀྱི་ད་ག་ལབ་ཀྱི་ཞབས་རྗེས་དེ་འདུག་བྱས་འདུག་ཟེར་ཞུ་ཡ་ཡིན། ལུག་གི་ ར་གཅིག་ཤ་ར་གཅིག་དེ་གས་འདུག་ཡོད་ལོ། ཚང་མ་ཅ་ལག་རྙིང་པ་ཚང་མ་འདིར་ཡོད་ཟེར་ཞུ་ནོ། ཨ་ནི་ཡག་པོ་ཡག་ཤོས་དགོན་པ་འཇོག་ནས་ཁོ་ཚོ་ཡག་པོ་ཡིན་ལ། སྔ་མ་སྔ་མ་གི་ཚོས་གཏོང་སྟངས་ཚོ་ཚོས་ཧིན་གྱི་བ་ཞུ་འདུག་འདི་ཚོས་འདི་ཚོ་སྤྲད་དེ་ལོ་མང་པོ་འགྲོ་ཚར་འཇོག་གི་ཚོས་རྙིང་པ་དེ་འདྲ་རེད་ཤག་འདི། སྔ་མ་སྐུ་གསུང་ཐུགས་རྟེན་འདི་ཚོ་བཞག་ས་བྱས། དེ་ནས་འདི་ནང་ལྕགས་སྒམ་གཅིག་འདུག་ལྕགས་སྒམ། འདི་བྱས་འདུག་སེ་རེད་ཤག་བུ་ཆུང་གཅིག་འགྲོ་ཡ་ཡིན་ད། འདི་བྱས་ད། ད་འདི་བར་མ་ད་རེད་འབྲུག་ཆུ་ནང་། འབྲུག་ཆུ་དེ་ཚོ་ཏག་ཏག་མི་འཇིགས་པ་ཞུ་འདུག་ནས། ད་ངའི་རོགས་པ་ཚོ་འབྲུག་ཆུ་བཏང་ནས་ཡར་འགྲོ་ཚར་སོང་། འབྲུག་ཆུ་འདི་ཁྲིད་ནས། འབྲུག་ཆུ་འདི་རྒྱ་ཚང་རྒྱ་ཚེ། འབྲུག་ཆུ་བྱས། ད་ཁྱེད་ཚོ་ནང་ལོགས་ན་ཧ་ལས་ཞིབ་པོ། བྱས་ད་སྔ་མ་མི་གི་འབྲུག་ཆུ་དེ་ཅི་ཡིན་གྱི་འདི་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་ཨ་མ་གི་ཚངས་བླ་མའི་གི་སྐེ་ལ་རེད་ཟེར་འདི། འདི་ཚོ་ཞིང་ཁ་ཡིན་འདུག་ཨ། ཡ་ཡ་ཡ་ཡ། ད་འདི་མ་འབྲུག་ཆུ་དེ་ནང་དེ་ཅི་ད་ན། ད་འདི་བོད་ཀྱི་ཞིང་ཁ་གཅིག་མ་འདི་ས་ཡིན་ན་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་ཡང་ཚངས་བླ་མའི་གི་ད་འདི་ང་ཚོ་མོན་པ་དེ་ཚོ་ཡིན་ན་འདི་གང་དུག་ལོག་དེ་ཚོ་མཛེས་ཚ་གི་ད་དེ་ཅིག་བྱས་ཡིན་འདུག་ག་ལ་ལྕགས་ལོག་གི་མ་རེད། ད་དེ་ཁུ་ནས་དེ་ནས་ག་རེ་བྱས་ཟེར་ན་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་ས་དེ་ཡར་བརྐོས་ནས་དུག་སེ་བྱས་ནས་ཆུ་དེ་ཡར་བཏོན་ཞིག་རེད། དེ་འདྲ་སོང་ཙང་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་འབྲུག་ཆུ་ཟེར་ཆགས་སྟངས་ནང་ཅིག་ཡོད་ར། ཆུ་དེ་བཏོན་ལུགས་བཏོན་སྟངས་དེ་ཚོ་དུག་སེ་བཏོན་རེད་ཟེར། ད་ཅང་གི་ཁྱེད་ཚོ་གི་མནའ་མ་ལབ་དགོས་ར། རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་ཨ་ཞང་ཚོ་ནང་ལོགས་ཀྱི་མནའ་མ་གི་དུག་སེ་བྱས་ནས་འགྲེལ་བཤད་བརྗོད་འདུག་ད་འདིར་ཅིག་ལྟ་ནས་ད་འབྲུག་ཆུ་དེ་ཅིག་ལྟ་ནས་ད་འབྲུག་ཆུ་དེ་ག་འདྲ་འདུག་ད་ར་ན་འདི་བྱས། འབྲུག་ཆུ་ཅིག་མཇལ། དེ་ནས། ཨོ་ཧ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 ོ། ད་འདི་རེད་ཤག་འབྲུག་ཆུ་ཡོད་ས་དེ། ད་འབྲུག་ཆུ་དེ་འདི་ནང་ལོགས་འདུག་ད་འབྲུག་ཆུ་ཡོད་ས་དེ་འདུག་ཟེར་རེད་ཤག་ད་འབྲུག་ཆུ་འདི་ནང་ལོགས་འདུག་ད་རྣམ་པ་ཚོ་ཅིག་གཟིགས་དང་། ད་འབྲུག་ཆུ་བླུགས་ས་གི་ཅོག་ཅིག་འདི་འདུག་ད་ང་འདི་ཅིག་ཁོལ་ཡོད། ཐོག་མ་ཟེར་བ་ལ་ཚ་ཐང་ཅིག་ཁོལ་ཡོད། དེ་ནི་གོང་ལུགས་ཁུ་དགོས་སམ། ཡང་ཇ་ཅིག་ཡོད་ར། ད་དེ་ནང་ལོགས་ལ་ཇ་དེ་ཕར་ཤོད་བྱས་ནས་ཚར། ཇ་དེ་ཕར་ཤོད། འབྲུག་ཆུ་གོང་ལུགས་ཁུ་འདྲ་བྱ། ད་དུ་ཟེར་བྱ། གཟིགས་དང་། ད། དེ་རེད་ད། ད་འབྲུག་ཆུ་དེ་འདི་ར་ས་འབྲུག་ཆུ་འདི་ནི་ཡི་གེ་ཅིག་བྲིས་ནས་ཡི་གེ་བྲིས་མི་འདུག་རྡོག་རྡོག་ཅིག་བཟོ་བྱས་ངས་ཡི་གེ་ཅིག་བྲིས་ཡོད་ས་རེད་མི་འདུག་ད། ད་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་འབྲུག་ཆུ་ཡོད་ས་དེ་འདུག་སེ་འདྲ་བཞག་ཟེར་རྣམ་པ་ཚོ་འདི་ཞུ་འདོད་བྱུང་། དེ་འདྲ་སོང་ཙང་། རྒྱལ་བ་ཚངས་དབྱངས་རྒྱ་མཚོའི་འབྲུག་ཆུ་དེ་ཡར་བཏོན་ལུགས་བཏོན་སྟངས་དེ་ག་འདྲ་བཏོན་ཡ་རེད་ཟེར་ན། ཁོ་ནོ་ཡོངས་ཀྱི་འདི་གང་ནོ་དུག་ལོག་མཛེས་ས་ཅིག་ཡོད། འོང་དེ་ཡར་བཏོན་དེ་ནི་ས་ཡར་བྲུས་རེད། ཨ་ནི་དེ་ག་རང་གི་ཆུ་ཡར་བཏོན་པ་རེད། དེ་འདྲ་སོང་ཙང་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་འབྲུག་ཆུ་བཏོན་ལུགས་བཏོན་སྟངས་ཅིག་ཡོད་ར། འོ་ད་དུ་དུ་ཟེར་བཞག་ཟེར། དེ་འདྲ་སོང་ཙང་ད་རིང་འདི། ད་ས་ཡིན་འདིར་ཀུ་ཤང་ཐང་ལ་ར་ཀུ་ཤང་ཐང་མ་ལྷེ། ཅི། ད་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་ཨ་ཞང་གི་ནང་ལོགས་ཀྱི་ད་གནས་ཚུལ་ག་ལ་གང་ཚང་ཅིག་འདུག་ཟེར་བྱས་ནས་ཅི་ད་མཇལ་ཁ་རག་སོང་ཟེར། དེ་ནི་རྣམ་པ་ཚོ་ནང་མཉམ་སྤྱོད་བྱེད་འདོད་བྱུང་ཟེར། འདུག་ཟེར་བྱས་མཉམ་སྤྱོད་བྱེད་ཡ་ཡིན་ཟེར་ཞུ་ཡ་ཡིན། ད་ལ་རྒན་ཡར་ལོག་ད་གམ་པ་བཅོས་ན་ག་བཞིན་འགྲོ་དགོས་ཀྱི་འདུག་ད། ད་ཆུང་ཆུང་དེ་འདྲ་རེད་མི་འདུག་ད། ང་འབྲུག་ཆུ་དེ་འདྲ་རག་སོང་། ད་འདི་ནང་། དེ་ཇི་ལྟར། ད་དུ་ཟེར་བྱ། ཀུ་ཤང་ཐང་། ད། རོགས་པ་ཚོ་སྒུག་འདུག་ར། མགྱོགས་ཚོ་འདྲ་མི་ཚ། རོགས་པ་ཚོ་སྒུག་ནོ་བྱང་ཟེར་ན། ཡང་། དེ་ར། ད་གལ་སྲིད་རྣམ་པ་ཚོ་མཇལ་ཁ་ཕེབས་པ་ཡིན་ན། མགོ་ཁྲིད་པ་དེ་ནོ། ང་ཅི་འདྲ་ས་གི་ནང་ཁ་བཟོ་བྱ། འདི་ཚང་མ་བྱས་ན། ང་ད། ང་རི་ཡི་མགོ་ནང་ལ་བཞག་འདི་ཡིན་པ། ད། ཡག་འདུག་ཟེར་ན། འགྲོ་དགོས་བྱུང་སོང་། ད་མོན་གྱི་གནའ་སྔ་མོ་གི་ཁང་པ་འདུག་ཟེར་རེད་ད། ད་དུས་ཚོད་སྤྲད་དེ་བཟོས་ཀྱི་ལོ་ངོ་སྟོང་ཕྲག་སྟོང་ཕྲག་སྡོད་འདུག་ད། དེ་འདྲའི་གི་བ་ལ་ས་གི་ཇོ་ཤན་ཇོ་དེ་སྐད་དེ་ལོ་བརྒྱ་དེ་འདྲ་ཅིག་མ་གཏོགས་སྡོད་ཐུབ་མི་འདུག་ཚེ་ཚད་བྱས་ན་ཁང་པ་རྙིང་པ་རྩིག་པ་རྩིག་ཤན་ཇོ་དེ་ཚོ་ཞེ་དྲག་གི་ཡུན་རིང་ཐོག་སྡོད་འདུག་ཡིན་ནའང་ཁ་སང་ད་རེས་དེ་ནང་ལོགས་ནང་ཡང་བ་ལ་ས་གི་འདམ་པ་དཀྲུགས་ནས་བླུགས་རྩིས་རྩིས་འདུག་ད་ལྟའི་ཡུན་རིང་སྡོད་ཡོད་ཀྱི་མ་རེད། ས་གི་བླུགས་ནས་ས་ལ་རྫ་མ་བརྡུངས་ནས་རྫ་ས་དེ་རྩིག་ཤན་ཇོ་དེ་མཁྲེགས་པོ་ཞིག་སྡོད་འདུག་ད་ག་དེ་ཚོ་བཀོག་ཚར་ཞིག་མི་འདུག་ཤིན་ཏུ་ཁ་ཤས་ཀྱི་འདུག་སེ་མིན་འདུག་ཤག་འདི་ཕ་རྒྱལ་པོའི་སྟོད་ཤག་ད། རྒྱལ་བ་ཚངས་རྒྱ་མཚོ་གི་ད་ཨ་ཞང་གི་ལོང་ཟེར་མི་འདུག་རྒྱལ་བ་ཚངས་རྒྱ་མཚོ་གི་མ་ཡུམ་གི་ལོང་ཟེར་མི་འདུག་དེ་འགྲོ་ཡིན་པ། འདི་མ་ག་མ་ག་གཞན་ཇོ་འགྲོ་དགོས་འདུག་དེ་བྱས་ནས་མི་རྒན་གོག་རེ་བ་རེད། ད་དེ་ཚང་འགྲོ་ཐུབ་མི་འདུག་ཀོ་ལེ་ཁ་ནས་ཨུ་ཧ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 ་བཏང་གི་འདུག་ལ་དེ་ཚེ་རྒྱལ་པོ་འདུག་བ།